Gaga family from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. ཧའི་ག་ག་ཕེ་མི་ལི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ར། དེ་མཐོང་འདུག་དེ་མཐོང་འདུག་ཨ། ཨ་ནི་དེ་རིང་གཟའ་སྤེན་པ་ར། གཟའ་ཉི་མ་མཐོང་འདུག་དེ་དེ་གང་དེ་བྱེད་ཀྱི། ཨོ་ཁེ། ཨ་ནི་དེ་རིང་གཟའ་ཉི་མ། གཟའ་ཉི་མ་གི་བརྙན་ཐུང་བཟོ་གི་ར་ང་ཚོ། ཨ་ནི། ཨོ་ཁེ། དེ་རིང་ཞོགས་ཀའི་ཆུ་ཚོད་10པ་ས་ང་ཚོ་ཡོད་ཨ། མདང་དགོང་དགོང་ཚོད་ཕྱི་ཉལ་ཡིན་པ། ཨ་ནི་ཞོགས་ཀའི་ཆུ་ཚོད་10པ་ས་ལངས། ཨ་ནི་ཁོ་ལངས། ཨ་ནི་ཁོ་ལ་བྷི་རེག་ཕ་སི་ཊི་ཨའུ་ཊི་བྱས་མ་འོ་དེ་ད་བི་ཌིའོ་རྒྱག་ར་མ་ཤོར་བ། ཨ་ནི་ད་ཁ་ལག་བཟོ་ཚང་མ་བྱས་ཚར་ཡིན་ར། ཨ་ནི་ཁ་ལག་ག་རེ་ག་རེ་བཟོས་ཡིན་ངས་ཏི་ཅར་བསྟན་དགོས་ར། ཨ་ནི་དེ་རིང་རེས་གཟའ་ཉི་མ་རེད། ཨ་ནི་ང་ཚོ་ག་ག་དང་ང་བསྟན་འཛིན་ང་ཚོ་ཚང་མ་ཕྱི་ལ་འགྲོ་ཡིན་ར། ཨ་ནི་ཕྱི་ལ་འགྲོ་གི་བི་ཌིའོ་ངས་བསྟན་གི་བསྟན་གི་ཅིག་ང་ཚོ་ཡོད་ར། ག་ཡིས་ལོ། ཨ་ནི་ག་ག་ཅིག་བཏགས་ལོ། Bhutan chili འདི་བཟོས་ཡིན་མ་ཡིན་པ་ད་ཅིག་དེ་ལ་བྱ་ཆོག་དེ་སྐྲ་བྱ་ཉེ་ར། ནི་ག་ག་དེ་ལངས། ཧའི་ག་ག། Hi guys, good morning. Morning. ང་ད་ལྟ་མེག་ཨབ་བྱེད་དེ། ཨ་ཅེ་ན་དེ་རིང་ང་ཚོ་ཕྱི་ལོགས་ལ་འགྲོ་ཡ་རེད་ར། ཡ། ཨ་ནི་ག་ག་ཁ་ལག་བཟོས་ཚུལ་བར་དུ་ང་མེག་ཨབ་བྱེད་དེ་ཡོད། ཁ་ཅིག་མེད་ལབ་ན། དུས་ཚོད་འཕྲོ་བརླག་འགྲོ་མ་ར། འོ་ནི་ཡ། ཕྱིན་ནས་སྒོ་ནང་མི་གི་འདི་ཆུ་འདུག་སྦྱར་སར། ཨ་ཧ། ཨ་ནི་རྗེས་ལ་ང་ཚོ་ཕྱི་ལོགས་འགྲོ་སྟོན་མི་འདུག་གི་བྱེད་པོ། དེ་རིང་གཟའ་ཉི་མ་དེ་དམིགས་བསལ་མ་རེད། ཡ་དེ་རིང་གཟའ་ཉི་མ་དམིགས་བསལ་རེད། དེ་རིང་གཟའ་ཉི་མ་ཚོང་ཁང་གི་སྒོ་ཕྱེ་ལེ་ག་ག་ཡི་ལ་ས་ཡ་ང་ད་ཧ་གོ་མེད་ད་ཡ། ཁ་ལན་རོ་དེ་ར་ལོ་ལ་ཚར་གཅིག་གཟའ་ཉི་མ་སྒོ་ཕྱེ་དགོས་རེད་ད། ཁ་ཅིག་ལ་ན་ཨ་ནི་ད་ཁོང་ཚོ་ཁྲི་རི་སི་མ་སི་ཉི་མ་བཞི་ལྔ་ཀློ་ལོ་སི་བྱེད་དགོས་ར། དེ་བྱས་ནས་དེ་རིང་གཟའ་ཉི་མ་དང་ཨ་ནི་ཁོང་ཚོ་གི་རྐང་བཙུགས་ནས་དམིགས་བསལ་གྱི་ཤོ་པིང་བྱེད་ཀྱི་ཞིག་འདུག་ཚོང་ཁང་ཚང་མ་སྒོ་ཕྱེ་དགོས་རེད། ཨ་ནི་དེ་རིང་ང་གུང་སེང་རེད། ཨ་ནི་ང་ཚོ་འགྲོ་ཡ་ཆེད་ལ་ར་དེང་སང་ཁྲིད། ཨ་ནི་ག་རེ་ག་རེ་འདུག་ག་རེ་ག་རེ་ཉོ་དགོས་འདུག་ལྟ་ཡ་ཡིན་ར། ཨ་ནི། དེ་རིང་སི་པེ་ཤལ་དེང་སང་ལ་ང་ཚོ་ག་ཅི་ཡར་ཤེས་མི་ཤེས་ད། ཡ་ཡ། ར་ན་ད་ཡ་འོ་དེ་ཡ་འོ་དེ་ལ་འོ་ཡ། ཡ། འོ་དེ་ར་ན་དེང་སང་ཡ་ཧོད་ག་རེ་ད། ཡ། ཨ་ནི། འོ་དེ་ལྟ་དེ་ད་འོ་དེ་ག་རེ་འདུག་ཡ་ཨ་ནི་དེ་ནི་དེ་གི་ཆུ། ཡ་ཨོ་ཁེ། ར། ཨུ་ཡེ་ག་ག་དེ་དེ་རིང་ང་ཚོ་ཁ་ལག་ངས་ད་གིན་ཞུ་ཡི་ཁ་ལག་འདི་བཟོས་ཡིན་པ། དེ་ཕ་རའི་རའི་སི་ཁ་སང་གི་དེ་ལྷག་མ་དེ་ཨེ་མ་ད་འདི་བཟོས་ཡིན་ར། དེ་དཱལ། ཨ་ནི་དེ་བྱ་ཤ། ཨ་ནི་ཁོ་ནི་མོག་མོག་ཟེར་མོག་མོག་ར་དེ་འཛིན། ཨ་ནི་ད་ང་ཚོའི་ཁ་ལག་དེ་ཟ། ཨ་ནི་ཁ་ལག་གང་དུ་ཟ། ཨ་ནི་ཕྱི་ལ་འགྲོ་ནི་ཁ་ལག་ཟ་ཟེར་ནི། ཨ་ནི་ཁ་ལག་དེ་སྣོད་ཅིག་བཀྲུ་དེ་ཤེས་ར། གའི་སི་ད་ང་ཚོ་ཕྱི་ལ་མ་འགྲོ་སྔོན་ནས་ག་གི་ཁ་ལག་གི་ཉི་གཡུག་དེ་ཤ། གཡུག་ཏག་ཤོ་དེ་ལ་ཡོད་མ་རེད། ཡང་ཁོང་ཚོ་ཡང་བཀའ་ཚང་རེད་ད། ཏག་ཤོ་ཁ་ཁ་ཡོད་རེད། དེ་ཚོ་ཡོད་རེད། Thank you ག་ག། ཨིའུ། ཌར་ལིང་། ཌར་ལིང་གཅིག་དེ། ཌར་ལིང་དེ་ད་ད། ཌར་ལིང་། ཏན་ཏན། ཡ་གོ་ར། ཅི་ལ་མ་མི་ཅི་ལ། ད་ད་ཡ་མི་རེད། ཨེག་སའི་ཊེཌ་ཕྱི་ལོགས་འགྲོ་ཡ་ར། ད་ང་ཉི་མ་ཉིན་ག་ནང་ལ་བསྡད་ར། དེ་རིང་ཕྱི་ལོགས་འགྲོ་ཕྱི་ལོགས་འགྲོ་ལབ་ཀྱི། ད་ད། གའི་སི་དེ་རིང་ང་ཚོ་ད་ཕྱི་ལོགས་ལ་འགྲོ་ཡིན། འཁྱམ་འཁྱམ་འགྲོ་ཡིན། ཡ། ཨ་ནི་ག་ག་ཅིག་ལ་ད། ད་འགྲོ་དེ་ད། ཧ་ལོ་ད་དེ་རིང་གཏེར་ཞིག་གི། ཚང་མ་ཁུ་སིམ་མེར་ཞིག་ཁུ་སིམ་ཡ་གཟའ་ཉི་མ། མི་གཅིག་མི་འདུག་ག་ཕྱི་ལོགས་ད་ཕྱི་ལོགས་མི་ག་རེ་མི་འདུག་ཚང་མ་ཡོད་ས་མ་རེད་ད་གོ་ཅི། ཤོ་རུམ་སྟོང་པ་ཚང་མ། སྟོང་པ། ག་ག་ཚོང་ཁང་ཨོ་པན་རེད་ལ་ད་ལྟ་ཡག་འགྲོ་ང་ནི་ག་རན་ཊི་མེད། ད་མེད་ན་ད་ཉག་ར་ཁོ་ཉག་མེད་ན་ད་འགྲོ་ཡ་རེད། ཁོ་ཁོ་ཁྲིད་ཐེངས་མ་རེད་ཁོ་ཁོ། དེང་སང་གཅིག་འགྲོ་སོ་གཅིག་འགྲོ་སོ་གཅིག་ལ་སོ་གཅིག་ལྟ་ཡ་མ་གའོ་འགྲོ་ཁོ། ཡུ་ཤུ་ནུ་ཕ་དེ་དེ་ཞིག་གི་ཀན་ཚ་གང་ལ། Oh my god. ཐོང་། ལ་སོ། ཨ་ཡ་ཡ། Very active. ཚུར་ཏོག་འགྲོ་ཅི། ཡིན་ཡོད་ག་འགྲོ་གོ་ད། པི་ཤི་ཆུ་ར་པི་ཤི་ཆུ། མ་ཤེས། པི་ཤི་ཆུ། མཉམ་པ་ངས་མཉམ་པ། ད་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 བོ་ན་ལུ་ད། ལུ་སྐྱེ། པོ་སྡུག་ཅག་འགྲོ། Oh, good one. ཅོག་ཤི་དེ་བུ་དེ། ཨེ་སི་ད་ང་ཚོ་ད་ལྟ་ཕྱི་ལོགས་ལ་འགྲོ་དེ་ཡིན། ག་ག་ད་དེང་སང་མཉམ་དུ། ཨ་ནི་ག་ག་ཡི་དེ་རིང་གཟའ་ཉི་མ་ཁོང་འདི་རེད་ལ་ས། ཚོང་ཁང་ཚོ་ཨོ་པན་རེད་ལ་ས། ད་ད་ད་ཡོད་མ་རེད། ངས་ལ་ནི་རྫུན་མ་རེད། ཡོད་མ་རེད་ཁོ། ང་ད་ངོ་ནི་ཕྱིན་མ་སོང་ཡ། གང་ཅི་ཨོ་པན་རེད་ལ་ས་དེ་རིང་ཚོང་ཁང་ཡ། ད་ཕྱི་ལོགས་འགྲོ་ལ་ས། ད་འགྲོ་རེད། ད་གྲ་སྒྲིག་བྱེད་སྤུ་གུ་ད་ཚང་མ་གྲ་སྒྲིག་བྱེད་འགྲོ་གོ་རེད་ད། ད་ཡ་མེད་ད་བ་ཕོ་ཁོ་ཚོ། ཁོ་ཚོ་ཁ་ཉན་མེད་རེད་ད། ད་ད་དེ་རིང་ཀློ་སི་ཤ་ཡི་སི། བསྟན་འཛིན། བསྟན་འཛིན། ཨ་མ་ལྟ་ད། བེག་ནང་ག་རེ་བླུགས། ཀོ་ཡིན་བླུགས་ཡ། ཀོ་ཡིན་ག་ཚོད་ཀོ་ཡིན། བསྟན་འཛིན་ཀོ་ཡིན་ག་ཚོད། Mommy. I wish I could pretend I didn't need ya, but every touch is your love, it's your love. Oh, I should be running. Oh, you keep me coming for you. And in Miami, the air was hot from summer when sweat dripping off me. Before I even knew her name, la la la. It feel like ooh la la la, yeah, no. Sapphire moonlight, we danced for hours in the sand, tequila sunrise. Her body feel right in my hands, la la la. It feel like ooh la la. ཨོ་ད་ང་ཚོ་ད་ལྟ་ཚོང་ཁང་ལ་ཡོད། ར་སེ་ག་ག། ཤི་སར་སྤོ་ཆ་ས་ཡིན་འདུག་འདུག་ང་ལོ་ཡར་ལས་ཟེར་ར་སྤུ་གུ་གཅིག་ཨ་ཕ་ཆ་ཟེར་བ་ཡིན་ན་ང་དེ། We lie, but we know we can't wait away. Christmas tree there. Yes. Beautiful. འདི་ལ་འདི་ཉོས་ཏེ། ཨ་ད་འདི་ཚོ་མ་མི། ཁ་ཅིག་གི་རེད་འདི། ཁ་ཅིག་ཨ། ཁོ་ཚོ་དངུལ་དག་པོ་གི་རེད་ཁོ་གི། ཝའོ་ཝའོ། འདི་ཉོས་པ་ཡ་བག་མ་ནི། ས་ཉོ་གི་ས་ཡ། ད་དངུལ་གི་ཡ་ཀྲུག་ར་ལེ་ར་ད་ལག་པ་རོ་ཚོགས་ཡ། དངུལ་ཚང་མ་ཁ་ར་དག་པོ་གིན་ལ་སྐོར་ད་གིན་ཅེ་དེ། དེ་ཚེ་མ་མེ་ག་མ་མེ། མ་མེ་ག་ཏོ་མ་མེ་ཚེ་ག་འགྲོ་མ་མེ། འགྲོ། ཕར་འགྲོ་ཕར་འགྲོ། ཕར་འགྲོ་ཕར་འགྲོ། ཡ། ཡ་ཤ་མ་མེ་ཚེ་ག་འགྲོ་ཤ་ཀམ། Where are you ལ་མ་མེ། མ་མེ་ག་ཡོད་ལ། ད་ཁོ་ཨ་མ་ཚ་ཚ་ཡིན་ཅེ། མ་མེ་མི་འདུག་མ་མེ་ག་བསྟན་འཛིན་དེ་མ་མེ་ལོག་ལོག་ལོག་Ja, ich weine. ཨོ་ཁེ། མ་མེ་ཚ་གི་མ་མེ། ཨོ་འགྲོས། ཕར་འགྲོས། When I believed in forever and everything would stay the same. Now my heart feel like December when somebody say your name. 'Cause I can't reach out to call you, but I know I will someday, yeah. And everybody hurts sometimes. Everybody hurts sometimes. ག་འགྲོ་ད་ད། སྐོར་ར་རྒྱག་དེ་ད་ཀྱང་འགྲོ་གི་འགྲོ་དེ། ཚོང་ཁང་ཁ་ཤས་སྒོ་ཕྱེ་ཤག་ཚོང་ཁང་ཁ་ཤས་སྒོ་ཕྱེ་མི་འདུག་ཡ་ཁ་ཤས་སྒོ་ཕྱེ་ཤག་ར་མ་ནས། བསྟན་འཛིན་ག་བསྟན་འཛིན། ག་རེད། ལག་པ་སྤྲད། ཨ་ཕ་ལག་པ་སྤྲད་ལ། ལག་པ་སྤྲད། ལག་པ་སྤྲད་ལ། ལག་པ་སྤྲད། ཁ་ཅིག་ཁ་ཅིག་སྤྲད་པ་མ། ཁ་ཅིག་ཁ་ཅིག་ནས། ཁོ་ཨེ་བི་སི་ཌི་ཅིག་ཉོ་བ་ལ་ཌ་བལ་ཡོད་ན་ཁ་ཅིག་ཉོ་བ་མ་རེད། ནང་ལ་ཡོད་ར་ཅིག་ཅིག་གི་སྒོ་ལ་ཡོད་དུ། ཁོ་ལུང་མ་ཡོད། ཨ་ཕ་ལག་པ་སྤྲད། ལག་པ་སྤྲད། ཡིན་ཐག་ཆོད་ཡོད་ཡིན། ཁོ་ལུང་ལ་ལུང་ལུང་ཡིན་ལུང་ཡིན། ཨིག་ནོར་ཅི་ཐག་ཆོད་ཅིག་འདུག་ཨེ་ཅོ་བ་དང་ད་ཅེ་ལག་པ་སྤྲད་ད། ཡིན་རེ་ནི་ཅི་ལས་ཀེ། ལག་པ་ལག་པ་སྤྲད། སྤྲད་སྤྲད་སྙིང་རྗེ། ལག་པ་སྤྲད། Thank you, thank you, thank you, thank you. Ich habe Coins. Ich habe Coins. Da. Ich mach, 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 da, da, da. Mach. ཁོ་གཉིས་ནང་ཡ་མ་ལོན་ད། ད་ཁོ་ལག་པ་ན་ཤི་ལག་པ་ན་ཤི། ཁ་ཅི་ས། ཧོ། ནང་མ་ལོན་འདི་རྩེད་མོ་རྩེ་ད། ཆུ། ཝ། ཞེད་སྣང་ང་། ཕར་འགྲོ་ཕར་འགྲོ། ཁྱི་ཡམ་འགྲོ། ཆེ་ད་ཕར་འགྲོ། ཡ་ཁྱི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 ། འགྲོ་འགྲོ་ད་འགྲོ། ཉ་མ་ད་གེ་གོ། འགྲོ་འགྲོ་འགྲོ་འགྲོ། ཁོ་རང་ཡག་ཅི་ད། ཡ་ལག་པ་ཟིན་ལག་པ་ཟིན། Let's go. Memories bring back, memories bring back. Here's to the ones that we got. Cheers to the wish you were here, but you're not. 'Cause the drinks bring back all the memories, and the memories bring back, memories bring back you. ད་ཁོ་འདྲེ་འདྲེ་ཞུ་ཡར་འདུག་ད་འདྲེ་འདྲེ་ཞུ་ཞུ་ཅོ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 ། ཁྱེད་ཚོ་ལ། But everything gon' be alright. Go and raise a glass and say, hey. Here's to the ones that we got. Cheers to the wish you were here, but you're not. 'Cause the སངས་རྒྱས་ཚོང་ཁང་ལ་འདི་ཉོས་དེ་ལ་ད་ད་དེ་ནང་ལ་ཡོད་རེད། དེ་ཚོ་ཉོས་མ་རེད་ཡ། ཁ་ཅིག་འདྲ་པར་ཉོ་དགོས་ལ་ཉོས་མ་རེད། ཁོང་ཚོ་ཁོ་39་ཞུ་ཡ། ཉོས་མ་ངས་ཉི་མ་ཉོས་རེད་ཡ། བ་ལ་སི་ཊོར་རུམ་ན་ད་ཤ་རེད། ད་ཁོ་ད་ལྟ་ཡུན་རིང་པོ་རྗེས་ལ་མཐོང་ར་ཡོད་ཡོད་དགའ་ཤ། ད་ཉོས་ཉོས་འདི་ལ་ཐད་དང་མ་མི་ཐུ་ཆེ་ལ་ཐུ་ཆེ་ལ། ད་ཁོ་ད་འདི་ That is blue E. བསྟན་འཛིན་དགའ་སེ། E མི་འདུག་ཨོ་ཨི་ཨ་མ་ཚེ་གོ་ལོ། ཡ། ཁོ་ལུས་ལུས་ད། Here. E L L ད། Like big ལི་ཧ། ཡ་མ་མི་ལི། ཡ། Ah, so cute. B L. Okay guys, ད་ད་ལྟ་ང་ཚོ་ཕྱི་ལོགས་ནས་ཡར་ནང་ལ་སླེབས་ཚར་སོང་། སླེབས་དུག་ལོག་བརྗེས། དེང་སང་ཁོ་རྩེད་མོ་རྩེ་ནི་ང་ཚོ་དེ་ཇ་བཏུང་ཚང་མ་ཕྱིན། ཤེས་མ་རེད། ཇ་བཏུང་ཚང་མ་ཕྱིན། ད་ང་ཚོ་དེ་རིང་གི་བརྙན་ཐུང་དེ་དེར་མཚམས་བཞག་གི་ཡིན་ར། ཡ། ང་ཚོ་ད་ལྟ་ལྟད་མོ་འགྲོ་དེ་ལྟ་བསྡད་ཡོད་ར་ནི། ཡ་ད་ག་རང་རེད། དེ་རིང་གི་བརྙན་ཐུང་འདི་གཞན་པ་ག་གེ་ལ་ཡོད། ཨ་ནི་རྗེས་མ་བརྙན་ཐུང་མཇལ་བར་ཨ་ནི་ like, share, comment, subscribe. བསྟན་འཛིན། ད་མ་ཟ་གི་ག་རེ། Like. Okay. རྗེས་མ་བརྙན་ཐུང་མཇལ་བ་མ་རེད། ཨ་ནི་ཚང་མ་ལ། བསྟན་འཛིན་མིན་ལ་ད། ད་ད་ངའི་བུ་ད་ད། ད་འགྲོ་ད། Guys, ཨ་ནི་ད་ག་རང་རེད། ཨ་ནི་ང་ཚོ་དེ་རིང་གི་བརྙན་ཐུང་འདི་དེ་མཚམས་བཞག་གི་ཡིན་ར། ཨ་ནི། Okay guys, ནི་bye ཚང་མ་ལོ། ཚང་མ་ལ་ bye. Got a family.